བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་11་ཚེས་པ་1་དང་ཕྱི་ལོ་2012་ཟླ་བ་12་པའི་ཚེས་14་གཟའ་པ་སངས་ཀྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀས་ཡོ་རོབ་སྤྱི་མཐུན་ཚོགས་པས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱི་ལངས་ཕྱོགས་དེར་བསྔགས་བརྗོད་ཤུགས་ཆེ་གནང་འདུག། ཟླ་བ་12་པའི་ཚེས་11་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོ་རོབ་སྤྱི་མཐུན་ཚོགས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩིའི་མཛད་སྒོ་ཞིག་གི་ཐོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་མཱ་རི་ཡ་ཨོ་ཊེ་རོ་མཆོག་གིས་གསུང་འཕྲིན་ཞིག་བསྩལ་ཡོད་པའི་ནང་། ཡོ་རོབ་སྤྱི་མཐུན་གྱིས་འཇར་མན་དང་སུད་སི། ཅེཀ་སྤྱི་མཐུན་རྒྱལ་ཁབ། པོ་ལན། དེ་བཞིན་དབྱིན་ཡུལ་སོགས་ཐུན་མོང་གིས་རྒྱ་ནག་གཞུང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་དེར་ཡར་རྒྱས་གཏོང་དགོས་པའི་རེ་འདུན་བཏོན་དགོས་པ་དེ་ཨེ་ཤི་ཡའི་ནང་བདེ་འཇགས་དང་འབྲེལ་ལམ་ཡར་རྒྱས་གཏོང་བའི་ཆེད་དུ་མིག་དཔེ་ཡག་པོ་ཞིག་རེད་གསུངས་འདུག། གསུང་འཕྲིན་དེའི་ནང་ཨ་རི་དང་ཡོ་རོབ་སྤྱི་མཐུན་མཉམ་འབྲེལ་ངོས་ནས་ཨེ་ཤི་ཡ་བདེ་འཇགས་ཡར་རྒྱས་དང་འབྲེལ་ལམ་གསར་པ་བཟོ་རྒྱུར་རོགས་འདེགས་བྱེད་དགོས་པ་རེད་སོགས་གསུངས་འདུག། ཡང་ཟླ་བ་12་པའི་ཚེས་10་ཉིན་རྒྱ་གར་གྲོང་ཁྱེར་མི་རཊ་ནང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ང་ཚོ་བོད་དང་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད་ཞེས་བོད་དོན་སྐོར་གྱི་ལྷན་ཚོགས་ཤིག་གནང་འདུག། ལྷན་ཚོགས་དེ་ནི་རྒྱ་གར་རྒྱལ་ཡོངས་ཧིན་བོད་མཛའ་འབྲེལ་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་IIMT མཐོ་སློབ་མཐུན་ཚོགས་བཅས་ཟུང་འབྲེལ་གྱི་སྒོ་ནས་གནང་འདུག། དགེ་རྒན་དང་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་བརྒྱ་སྐོར་ཞིག་ནས་ལྷན་ཚོགས་སུ་མཉམ་ཞུགས་གནང་འདུག། རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཨིན་དར་སིང་ནམ་དཱ་རི་མཆོག་སྐུ་མགྲོན་གཙོ་བོ་དང་། གསུང་བཤད་གནང་མཁན་ཁོངས་སུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཌོག་ཊར་ཨེན་ཀེ་ཏྲི་ཀ། བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སོགས་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་དུ་ལམ་རིམ་བཀའ་ཁྲིད་ལེགས་པར་གྲུབ་ནས་ད་རིང་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གནང་འདུག། ཁ་སང་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བླ་སྤྱིར་གོ་སྒྲིག་ཚོགས་ཆུང་དང་དད་ལྡན་ཆོས་ཞུ་བ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཡང་ཞུས་གནང་འདུག། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་བོད་ཟླ་11་ཚེས་2་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་15་རེས་གཟའ་སྤེན་པ། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བས་རི་མགོར་དར་ལྕོག་བཙུགས་པ། དགའ་པོ་ཉེ་པོ་ལ་དགའ་སྤྲོའི་གསོལ་སྟོན་བཤམས་པ། ནོར་ཚུར་ལེན་པ། དེ་བཞིན་སྨན་སྦྱོར་བྱས་པ་བཟང་བ་ཡིན། འོན་ཀྱང་འདིའི་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བས་ཕྱོགས་བསྐྱོད་བྱས་ན་ངན་པ་མ་ཟད། ཚོང་གི་གནམ་སྒོའི་ཚོང་ལས་ཐོག་མར་འགོ་འཛུགས་བྱེད་པར་འཛེམ་པ་གནང་ན་བཟང་བ་ཡོད། བོད་རྒྱལ་ལོ་2139་བོད་ཟླ་11་ཚེས་4་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་16་རེས་གཟའ་ཉི་མ། འབྱུང་འཕྲོད་མེ་ཆུ། འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པ་ངན་པ་མ་ཟད། དམག་དྲང་བ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རིགས་རྣམས་ངན་པ་ཡིན་པས་འཛེམ་པ་གནང་དགོས།